ལྷན་རྒྱས་ཚོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་ཉིན་ལ་གཟུངས་བསྡུས། བོད་ལ་དཔེ་སྐྲུན་གནང་པའི་གཟུངས་བསྡུས་ཤོ་ལོ་ཀ་129་ནས་ཤོ་ལོ་ཀ་137་བར་དང་། ཤེས་རིག་པར་ཁང་ལ་དཔེ་སྐྲུན་གནང་པའི་གཟུངས་བསྡུས་123་ནས་130་བར་ཁྲིད་ཀ་འགྲོ་བཞིན་པ་ཡིན། सम्पूर्ण मित्र ग्यालाक विद्यार्थीहरूलाई བཀྲ་ཤིས་བདེ་ལེགས། नमस्ते। आजको दिनमा चाहिँ टिबेटमा पुस्तक छापेको दोमाङको चाहिँ पेज नम्बर 129बाट 137सम्म र शेरी पर्खाङमा पुस्तक छापेको दोमाङको पेज नम्बर 123बाट 130सम्म पढन गइराखेको छु। अब क्लास सुरु गरौँ होला। དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཕགས་པ་རྣམ་པར་སྣང་མཛད་འོད་ཀྱི་རྒྱལ་པོ་ལ། བླ་མ་བརྩི་ལོང་ནས་ཨའི་ཕྱག་ཕྱག་མོ་བརྩི་ལོང་ནས་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནམ་མཁའི་སྙིང་པོ་ལ་ཕྱག་འཚལ་ལོ། ཏ་ཏི་ཡ་ཐ། ཀ་ལ་ཀ་ལ། ཀི་ལི་ཀི་ལི། བི་རི་བི་རི། ཧུ་རུ་ཧུ་རུ། བཻ་རོ་ཙ་ན། རསྨི། ར་ས་རས་མ་གི་གུ་མི་རསྨི། སན་ཅོ། ས་ཉ་སན་ཙ་ན་རོ་ཅོ་སན་ཅོ། དི་ཏེ་ཨ་གས་ཚ། ཨ་ག་ཛ་གས་ཚ་ཨ་གས་ཚ། ཨཱརྱ། ཨ་ར་ཨཱརྱ་ཨཱརྱ། ཨ་ཀ་ཤ། གརྦྷ། ག་ར་གར་བ་བཏགས་བྷ་གརྦྷ། མ་ཧཱ་ཀུ་རུ་ནི་ཀ་པུ་ར་ཡ་ཧ་ཤ་ན། དྷ་ར་ཡ་བུདྡྷ་བི་ཤྭ་ཡ་ན། བ་གི་གུ་བི་ཤ་བི་ཤྭ་ཡ་ན། ཙ་ར་ཙ་ར། ཙི་རི་ཙི་རི་སྭཱ་ཧཱ། སྟོན་པས་བསྒྲུབས་ཏེ་མཚོན་ཆ་དང་མེ་དང་ཆུ་དང་དུག་དང་དུག་སྦྱར་མ་དང་བྱ་ལྟེམ་རྣམས་ཀྱིས་མི་ཚུགས་སོ། རྒྱལ་པོ་དང་ཆོམ་རྐུན་ལ་སོགས་པ་ཐམས་ཅད་ཀྱིས་གླགས། གླགས་མ་ཅི་ནི་ལོང་ནས་མི་རྙེད་དོ། གང་དུ་བྲིས་ཏེ་བཞག་པ་དེར། དེར་མ་ཅི་ནི་ལོང་ནས་ཡམས་ཀྱི་ནད་དང་གནོད་པ་དང་འགོ་བའི་ནད། ནད་མ་ཅི་ནི་ལོང་ནས་ཐམས་ཅད་མི་འབྱུང་བར། བར་མ་ཅི་ནི་ལོང་ནས་འགྱུར་རོ། དྲི་མ་མེད་པའི་འོད་ཅེས་ བྱ་བའི་ཏིང་ངེ་འཛིན་ཀྱང་ཐོབ་པར་འགྱུར་རོ། འཕགས་པ་རྣམ་པར་སྣང་མཛད་ཀྱི། ཀྱི་མ་ཚིག་ལ་འོ་ནས་སྙིང་པོ་ཞེས། ཞེས་མ་ཚིག་ལ་འོ་ནས་བྱ་བའི་གཟུངས། གཟུངས་མ་ཚིག་ལ་འོ་ནས་རྫོགས་སོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི། ཀྱི་མ་ཚིག་ལ་འོ་ནས་རྒྱལ་པོ་ལ། ལ་མ་ཚིག་ལ་འོ་ནས་ཕྱག། ཕྱག་མ་ཚིག་ལ་འོ་ནས་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྙིང་རྗེ་ཆེན་པོ་དང་། དང་མ་ཚིག་ལ་འོ་ནས་ལྡན་པ་འཕགས་པ་ནམ་མཁའི་སྙིང་པོ་ལ། ལ་མ་ཚིག་ལ་འོ་ནས་ཕྱག། ཕྱག་མ་ཚིག་ལ་འོ་ནས་འཚལ་ལོ། ཏ་ཏི་ཡ་ཐ་བཛྲ་མ་བུ། བཛྲ་མ་བུ་བུདྡྷ། བཛྲེ་བཛྲ་མ་བུ་བུདྡྷ་བཛྲེ་ཤུནྱ་ཏ། ཤ་ཞབས་ཀྱུ་ཤུ་ན་ཤུན་ཡ། ཤུནྱ་ཏ། པྲ་བེ་ཤེ། པ་ར་བཏགས་པྲ། བེ་ཤེ། བྷୈ་རོ་ཙ་ན། གརྦྷེ་པཉྩ་དེ་ཡ་ཨ་བ་བོ་དྷེ་ན་སྭཱ་ཧཱ། ཆོ་ག་ནི་རྟག་ཏུ་བཟླས་བརྗོད་བྱས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པ་ཐོབ་པར་འགྱུར་རོ། བདུད་ཐམས་ཅད་དང་དགྲ་ཐམས་ཅད་དང་ལོག་འདྲེན་ཐམས་ཅད་ཀྱིས། ཀྱི་མ་ཚིག་ལ་འོ་ནས་མི་ཚུགས་སོ། འཆི་བའི་ཚེ། ཚེ་མ་ཚིག་ལ་འོ་ནས་འཕགས་པ་འོད་དཔག་མེད་མཐོང་བར་འགྱུར་རོ། དེ་བཞིན་དུ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་མཐོང་བར་འགྱུར་རོ། ཇི་ལྟར་སྨོན་ལམ་བཏབ་པ་བཞིན་དུ་སྐྱེ་བར་འགྱུར་རོ། ཟླ་བའི་འོད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ལོ། ཏ་ཏི་ཡ་ཐ་ཙནྡྲེ། ཙནྡྲེ། ཙ་ན་ཙན། ད་ར་བཏགས་དྲ། ད་ར་འགྲེང་བུ་དྲེ། ཙནྡྲེ། སུ་ཙནྡྲེ། མ་ཏི་ཙནྡྲ། ཙནྡྲ་ཀ་ར་ན་སི་རི་སི་རི། བུདྡྷ་ཨ་ཏི་སྟྲྀ་ཏེ་ཀི་ལི་ཀི་ལི་དྷརྨ་ཨ་ཏི་སྟྲྀ་ཏེ་ཀི་ལི་ཀི་ལི་སངྒྷ་ཨ་ཏི་སྟྲྀ་ཏེ་སྭཱ་ཧཱ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས་རྟག་ཏུ་ ནངས་པར་ལངས་ཏེ་ཟླ་བའི་འོད། འོད་མ་ཅིག་ལོང་ནུ། དེ་བཞིན་གཤེགས་པའི་མཚན་དྲན་པར་བྱེད་པ་འདི་ནི་བསྐལ་པ་བཞི་ཁྲིར་ཚེ་རབས་དྲན་པར་འགྱུར་ཏེ། དེ་ནི་ངན་སོང་དུ་ལྟུང་བར་མི་འགྱུར་རོ། ཟླ་བའི་འོད་ཀྱི་མཚན། མཚན་མ་ཅིག་ལོང་ནུ། རྗེས་སུ་དྲན་པའི་ཡོན་ཏན་དེ་རྣམས་ཐོབ་པར་འགྱུར་རོ། ཟླ་བའི་འོད་ཀྱི་མཚན་རྗེས་སུ་དྲན་པ་རྫོགས་སོ། ན་མ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་ནུ་ག་ཏེ་ཨོཾ་ཀུ་རུམ་གྷི་ནི་སྭཱ་ཧཱ། འདི་ལན་གཅིག་བཟླས་པས་བསྐལ་པ་འབུམ་ཕྲག་བརྒྱ་སྟོང་དུ་དུ་མ་ཅིག་ལོང་ནས་བསགས་པའི་ལས་ཀྱི་སྒྲིབ་པ་ཡང་ཡང་མ་ཅིག་ལོང་ནས་ཟད་པར་འགྱུར་རོ། དེ་བཞིན་གཤེགས་པ་སྤྱི་ཡི་སྙིང་པོ་རྗེས་སུ་དྲན་པ་རྫོགས་སོ། སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། ན་མོ་རཏྣ་ཤི་ཁེ་ནི་ཏ་ཐཱ་ག་ཏ་ཡ་ཨར་ཧ་ཏེ་སམ་ཡག་སམ། ས་མ་སམ། ཡ་ག་ཡག། ས་མ་སམ། སམ་ཡག་སམ་མ་ནི་རེད། བུདྡྷ་ཡ་ཏདྱ་ཐཱ། རཏྣེ་རཏྣེ་རཏྣ་ཤི་ཁེ་ནི་སྭཱ་ཧཱ། འཆི་བའི་ཚེ། ཚེ་མ་ཅིག་ནི་ལོང་ནས་དྲན་ན་ངན་སོང་ཀུན་ལས་རྣམ་པར་གྲོལ་བར་འགྱུར། ཤི་འཕོས་ནས་ཀྱང་30་རྩ་གསུམ་རྣམས་ཀྱི་ལྷར་སྐྱེའོ། སངས་རྒྱས་རིན་ཆེན་གཙུག་ཏོར་ཅན་གྱི་མཚན་རྗེས་སུ་དྲན་པར་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་པྲཛྙཱ་པཱ་ར་མི་ཏཱ་ནཱ་མ་ཨཤྟ་ཤ་ཏ་ཀ་ན། བོད་སྐད་དུ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཚན་108་པ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། འདས་དང་མ་བྱོན་ད་ལྟར་གྱི་རྒྱལ་བ་གང་ལགས་དེ་ཀུན་གྱི། ཡུམ་ནི་རྒྱལ་མ་ཁྱོད་ལགས་ཏེ། ཁྱོད་ནི་ལྷ་མོ་རྒྱལ་བའི་སྲས། རང་བཞིན་མེད་པའི་རང་བཞིན་ཅན། སངས་རྒྱས་ཡུམ་གྱུར་དེ་ཡི་མཚན། འདས་མ་བདག་གིས་བརྗོད་པར་བྱ། འབྱོར་པར་འདོད་པས་མཉན་པར་གྱིས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། ཐམས་ཅད་མཁྱེན་པ་ཉིད་དང་ལམ་གྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་ཡང་དག་པའི་མཐའ་དང་དེ་བཞིན་ཉིད་དང་མ་ནོར་བ། བ་མ་ཅན་ལོང་ནི་དེ་བཞིན་ཉིད་དང་གཞན། གཞན་མ་ཅན་ལོང་ནི་མ་ཡིན་པ། པ་མ་ཅན་ལོང་ནི་དེ་བཞིན་ཉིད་དང་བདེན་པ་དང་། དེ་དེ་མ་ཅན་ལོང་ནི་ཁོ་ན་དང་། ཡང་ཡང་མ་ཅན་ལོང་ནི་དག་པ་དང་། ཕྱིན་ཅི་མ་ལོག་པ། པ་མ་ཅན་ལོང་ནི་ཉིད་དང་སྟོང་པ་ཉིད་དང་མཚན་མ་མེད་པ་ཉིད་དང་སྨོན་པ་མེད་པ་ཉིད་དང་དངོས་པོ་མེད་པ་ཉིད་དང་ངོ་བོ་ཉིད། ཉིད་མ་ཅན་ལོང་ནི་མེད་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་དང་ཆོས་ཉིད་དང་ཆོས་ཉིད་དབྱིངས་དང་ཆོས། ཆོས་མ་ཅན་ལོང་ནི་གནས་པ་ཉིད་དང་ཆོས། ཆོས་མ་ཅན་ལོང་ནི་མི་འགྱུར་བ། བ་མ་ཅན་ལོང་ནི་ཉིད་དང་ཆོས་སྐྱོན་མེད་པ་ཉིད་དང་ཆོས་ཀྱི་མཚན་ཉིད་དང་ཆོས། ཆོས་མ་ཅན་ལོང་ནི་བདག་མེད་པ། པ་མ་ཅན་ལོང་ནི་ཉིད་དང་ངོ་བོ་ཉིད། ཉིད་མ་ཅན་ལོང་ནི་མེད་པ་ཉིད་དང་སེམས་ཅན་མེད་པ་ཉིད་དང་སྲོག། སྲོག་མ་ཅན་ལོང་ནི་མེད་པ་ཉིད་དང་གསོ་བ་མེད་པ་ཉིད་དང་སྐྱེས་བུ་མེད་པ་ཉིད་དང་གང་ཟག་མེད་པ་ཉིད་དང་བརྗོད་དུ་མེད་པ་ཉིད་དང་བརྗོད་པར་བྱ་བ་མ་ཡིན་པ་དང་སེམས་དང་ཡིད་དང་རྣམ་པར་ཤེས་པ་དང་། དང་མ་ཅན་ལོང་ནི་བྲལ་བ་དང་མཉམ་པ་མེད་པ་དང་མི་མཉམ་པ་དང་མཉམ་པ་དང་བདག། བདག་མ་ཅན་ལོང་ནི་བགྱི་བ་མེད་པ་དང་རྒྱགས་པ་མེད་པ་དང་སྤྲོས་པ་མེད་པ་དང་སྤྲོས་པ་དང་དང་མ་ཅན་ལོང་ནི་བྲལ་བ་དང་སྤྲོས་པ་ཐམས་ཅད་དང་དང་མ་ཅན་ལོང་ནི་བྲལ་བ་དང་སྤྲོས་པ་ཐམས་ཅད་ལས། ལས་མ་ཅན་ལོང་ནི་ཤིན་ཏུ་འདས་པ་དང་སངས་རྒྱས་ཐམས་ཅད་ཀྱི་ཡུམ་དང་བྱང་ཆུབ་སེམས་དཔའ་ཐམས་ཅད་བསྐྱེད་པ་དང་ཉན་ཐོས་ཐམས་ཅད་འཛིན་པ་དང་རང་། རང་མ་ཅན་ལོང་ནི་སངས་རྒྱས་ཐམས་ཅད་བསྐྲུན་པ་དང་འཇིག་རྟེན་ཐམས་ཅད་འཛིན་པ་དང་བསོད་ནམས་ཀྱི་ཚོགས་ཟད་མི་ཤེས་པ། པ་མ་ཅན་ལོང་ནི་བསགས་པ་དང་ཡེ་ཤེས་བབས་པ་དང་རྫུ་འཕྲུལ་མཛད་པ་དང་ལྷ་ཡི་མིག་རྣམ་པར་སྦྱོང་བར་མཛད་པ་དང་ལྷ་ཡི་རྣ་བ་རབ་ཏུ་དང་བར་མཛད་པ་དང་ཕ་རོལ་གྱི། གྱི་མ་ཅན་ལོང་ནི་ སེམས་ཤེས་པར་བྱེད་པ་དང་། སྔོན་གྱི་གནས། གནས་མ་ཅིག་ལོང་ནས་རྗེས་སུ་དྲན་པར་བྱེད་པ་དང་། འཆི་འཕོ་བ་དང་། སྐྱེ་བ་ཤེས་པར་བྱེད་པ་དང་། ཉོན་མོངས་པ། པ་མ་ཅིག་ལོང་ནས་ཐམས་ཅད་ཟད་པར་བྱེད་པ་དང་། འཕགས་པ་དང་། གཙང་བ་དང་། སངས་པ་དང་། དྲན་པ་ཉེ་བར་བཞག་པ་ལ། ལ་མ་ཅིག་ལོང་ནས་གནས་པ་དང་། ཡང་། ཡང་མ་ཅིག་ལོང་ནས་དག་པར་སྤོང་བའི་ཤུགས་དང་ལྡན་པ་དང་། རྫུ་འཕྲུལ་གྱིས། གྱིས་མ་ཅིག་ལོང་ནས་རྐང་པ་བཞི་ཞབས་དང་ལྡན་པ་དང་། དབང་པོ་སྦྱོང་བར་བྱེད་པ་དང་། སྟོབས། སྟོབས་མ་ཅིག་ལོང་ནས་མཛེས་པ་དང་། ཁ་ན་མ་ཐོ་བ། བ་མ་ཅིག་ལོང་ནས་མེད་པ་དང་། བྱང་ཆུབ་ཀྱི། ཀྱི་མ་ཅིག་ལོང་ནས་ཡན་ལག་བདུན་གྱི་རིན་པོ་ཆེ། ཆེ་མ་ཅིག་ལོང་ནས་མཛེས་པར་བྱེད་པ་དང་། ནོར་བདུན་སྦྱིན་པར་བྱེད་པ་དང་། འཕགས་པའི་ལམ། ལམ་མ་ཅིག་ལོང་ནས་ཡན་ལག་བརྒྱད་པ་སྟོན་པ་དང་། མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ། དགུ་མ་ཅིག་ལོང་ནས་སྟོན་པར་བྱེད་པ་དང་། དབང་ཕྱུག་སྒྲུབ་པ་དང་། ས་བཅུ་ལ། ལ་མ་ཅིག་ལོང་ནས་གནས་པར་བྱེད་པ་དང་། སྟོབས་བཅུ་ཡོངས་སུ་རྫོགས་པར་བྱེད་པ་དང་། ཟད་པར་གྱིས། གྱིས་མ་ཅིག་ལོང་ནས་སྐྱེ་མཆེད་བཅུ། བཅུ་མ་ཅིག་ལོང་ནས་འབྱེད་པར་བྱེད་པ་དང་། ཤེས་པ་བཅུ། བཅུ་མ་ཅིག་ལོང་ནས་སྒྲུབ་པ་དང་། བག་ལ་ཉལ་བཅུའི་དགྲ། དགྲ་མ་ཅིག་ལོང་ནས་འཇིག་པར་བྱེད་པ་དང་། བསམ་གཏན་རྣམས་སྒྲུབ་པར་བྱེད་པ་དང་། གཟུགས། གཟུགས་མ་ཅིག་ལོང་ནས་མེད་པའི་ཁམས་ལས། ཡང་། ཡང་མ་ཅིག་ལོང་ནས་དག་པར་འདའ་བར་བྱེད་པ་དང་། ཡང་། ཡང་མ་ཅིག་ལོང་ནས་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས། ཀྱིས་མ་ཅིག་ལོང་ནས་བསྟོད་པ་དང་། ཤེས་པ་ཐམས་ཅད་བྱེད་པ་དང་། ཕ་རོལ་ཏུ། ཏུ་མ་ཅིག་ལོང་ནས་ཕྱིན་པ་ཐམས་ཅད་རྫོགས་པར་བྱེད་པ་དང་། ནང་། ནང་མ་ཅིག་ལོང་ནས་སྟོང་པ་ཉིད་དང་། ཕྱི། ཕྱི་མ་ཅིག་ལོང་ནས་སྟོང་པ་ཉིད་དང་། ཕྱི་ནང་སྟོང་པ་ཉིད་དང་། སྟོང་པ་ཉིད། ཉིད་མ་ཅིག་ལོང་ནས་སྟོང་པ་ཉིད་དང་། ཆེན་པོ་སྟོང་པ་ཉིད་དང་། དོན། དོན་མ་ཅིག་ལོང་ནས་དམ་པ་སྟོང་པ་ཉིད་དང་། འདུས་བྱས་སྟོང་པ་ཉིད་དང་། འདུས། འདུས་མ་ཅིག་ལོང་ནས་མ་བྱས་སྟོང་པ་ཉིད་དང་། མཐའ་ལས་འདས་པ་སྟོང་པ་ཉིད་དང་། ཐོག་མ་དང་། དང་མ་ཅིག་ལོང་ནས་ཐ་མ་མེད་པ་སྟོང་པ་ཉིད་དང་། དོར་བ་མེད་པ་ སྟོང་པ་ཉིད་དང་རང་བཞིན། སྟོང་པ་ཉིད་དང་ཆོས། ཆོས་མ་ཅི་ནོ་ནི་ཐམས་ཅད་སྟོང་པ་ཉིད་དང་རང་གི་མཚན་ཉིད། སྟོང་པ་ཉིད་དང་མི། མི་མ་ཅི་ནོ་ནི་དམིགས་པ། སྟོང་པ་ཉིད་དང་དངོས་པོ་མེད་པ། སྟོང་པ་ཉིད་དང་ངོ་བོ་ཉིད། ཉིད་མ་ཅི་ནོ་ནི་སྟོང་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད། ཉིད་མ་ཅི་ནོ་ནི་སྟོང་པ་ཉིད་དང་མ་བྱུང་བ་དང་མ་སྐྱེས་པ་དང་མ་འགགས་པ་དང་ཆད་པ་མེད་པ་དང་རྟག་པ་མེད་པ་དང་དོན། དོན་མ་ཅི་ནོ་ནི་གཅིག་པ་མ་ཡིན་པ་དང་ཐ་དད་པ། པ་མ་ཅི་ནོ་ནི་མ་ཡིན་པ་དང་འོང་བ་མེད་པ་དང་འགྲོ་བ་མེད་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་རྣམ་པར་གོམས་པ་དང་རབ་ཏུ་བརྟག་པར་བྱ་བ་མ་ཡིན་པ་དང་རྣམ་པར་ཤེས་པར་བྱ་བ་མ་ཡིན་པ་དང་གཞི་མེད་པ་དང་མཚན་ཉིད་མེད་པ་དང་བརྟག་པར་བྱ་བ་མ་ཡིན་པ་དང་རིག་པར་བྱ་བ་མ་ཡིན་པ་དང་ཐོག་མ་དང་། དང་མ་ཅི་ནོ་ནི་ཐ་མ་འཇིག་པ་མེད་པར་བྱེད་པ་དང་གཡོ་བ་མེད་པར་བྱེད་པ་དང་གཉིས་སུ་མེད་པ་དང་གཉིས་སུ་མེད་པ་མ་ཡིན་པ་དང་ཞི་བ་དང་བློ། བློ་མ་ཅི་ནོ་ནི་འཇུག་པ་རྣམ་པར་སྤངས་པ་དང་གཉེན་པོ་མེད་པ་དང་མ་གོས་པ་དང་ནམ་མཁའི་ལམ་དང་འདྲ་བ་དང་ཡོད་པ་དང་མེད་པར་བརྗོད་པ་མ་ཡིན་པ་དང་ཞི་བ་དང་རྨི་ལམ་གྱི། གྱི་མ་ཅི་ནོ་ནི་ངོ་བོ་ཉིད་དང་སྒྱུ་མ་ལྟ་བུའི་ཆོས་ཉིད་དང་འགལ་མེད་འཁོར་བ་དང་། དང་མ་ཅི་ནོ་ནི་འདྲ་བར་ཆོས། ཆོས་མ་ཅི་ནོ་ནི་ཐམས་ཅད་རོ། རོ་མ་ཅི་ནོ་ནི་གཅིག་པ་ཉིད་དུ། སུ་ཞིག་ཤེས་རབ་ཀྱིས། ཀྱིས་མ་ཅི་ནོ་ནི་ཕ་རོལ་ཏུ། ཏུ་མ་ཅི་ནོ་ནི་ཕྱིན་པའི་མཚན། མཚན་མ་ཅི་ནོ་ནི་བརྒྱ་རྩ་བརྒྱད་པ་བདུན་པ་སྟེ། སྟེ་མ་ཅི་ནོ་ནི་ངན་སོང་ཐམས་ཅད་ལས། ལས་མ་ཅི་ནོ་ནི་རབ་ཏུ་ཐར་པར་འགྱུར་རོ། སངས་རྒྱས་ཐམས་ཅད་ཀྱིས་ཀྱང་དགོངས་པར་འགྱུར་རོ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་རྟག་པར་རྒྱུན་དུ་བསྲུང་བ་དང་སྐྱོབ་པ་དང་སྦེད་པ་བྱེད་པར་འགྱུར་རོ། དེ་ཡི་གསང་སྔགས་ཀྱི། ཀྱི་མ་ཅི་ནོ་ནི་ཚིག། ཚིག་མ་ཅི་ནོ་ནི་དེ་དག་ཀྱང་། ཀྱང་མ་ཅི་ནོ་ནི་རྟག་ཏུ་རྒྱུན། རྒྱུན་མ་ཅི་ནོ་ནི་མི་འཆད་པར། པར་མ་ཅི་ནོ་ནི་དྲན་པར་བྱའོ། བཅོམ་ལྡན་འདས་མ་འཕགས་མ་ཤེས་རབ་ཀྱིས། ཀྱིས་མ་ཅི་ནོ་ནི་ཕ་རོལ་ཏུ། ཏུ་མ་ཅི་ནོ་ནི་ཕྱིན་པ་ མོས་པ་ལ། ལ་མ་ཅི་ལོང་ནས། བྱམས་པ་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི། ཀྱི་མ་ཅི་ལོང་ནས་ཡེ་ཤེས་ཀྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད། ཉིད་མ་ཅི་ལོང་ནས་སངས་རྒྱས་དང་། དང་མ་ཅི་ལོང་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། ཀྱི་མ་ཅི་ལོང་ནས་ཕྱག། ཕྱག་མ་ཅི་ལོང་ནས་བཞེས་པ་ལ། ལ་མ་ཅི་ལོང་ནས་ཕྱག། ཕྱག་མ་ཅི་ལོང་ནས་འཚལ་ལོ། འདི་ལྟ་སྟེ། ཨོཾ་པྲཛྙཱ་པྲཛྙཱ་མ་ཧཱ་པྲཛྙཱ་པྲཛྙཱ་ཨ་ཝ་བྷ་སེ་པྲཛྙཱ་ཨ་ཝ་ལོ་ཀ་ཀ་རི་ཨཱརྱ་ན་བྷ་ཏི་མ་ནེ་སིདྡྷི་སུ་སིདྡྷི་སིདྡྷ་མ་ན་བྷ་ག་ཝ་ཏེ་སརྦ་ག་སུནྡ་རི་བྷ་ག་ཝ་ཏེ་ཝ་ཏ་ས་ལི་པྲ་ས་རི་ཧ་ཏ་སེ་ས་མ་ཤ་ས་ཀ་རི་ཏིཥྛ་ཏིཥྛ་ཀམྤ་ཀམྤ་ཙ་ལ་ཙ་ལ་ར་བ་ར་བ་གརྫ་གརྫ་ཨ་གచ్చ་ཨ་གచ్చ་བྷ་ག་ཝ་ཏེ་མ་ན་མ་བྷི་ལམ་བ་སྭཱ་ཧཱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི། འདི་མ་ཅི་ལོང་ནས་ཛི་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ། འབུམ་མ་ཅི་ལོང་ནས་གཟུང་བར་འགྱུར་རོ། རྟག་ཏུ་བཟླས་བརྗོད་བྱས་ན། དེ་ཡི་ལས་ཀྱི་སྒྲིབ་པ་ཐམས་ཅད་བྱང་བར་འགྱུར་རོ། དེ་ནས་ཤི་འཕོས་ནས་ཀྱང་སྐྱེ་བ་དྲན་པ་དང་། ཡིད་འབྱུང་ཞིང་ཤེས་རབ་མཚུངས་པ་མེད་པར་འགྱུར་རོ། དུས་གསུམ་གྱི། གྱི་མ་ཅི་ལོང་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི། ཀྱི་མ་ཅི་ལོང་ནས་ཆོས། ཆོས་མ་ཅི་ལོང་ནས་མ་ལུས་པ། པ་མ་ཅི་ལོང་ནས་གཟུང་བར་འགྱུར་རོ། གསང་སྔགས་དང་། དང་མ་ཅི་ལོང་ནས་རིག་སྔགས་ཐམས་ཅད་ཀྱང་། ཀྱང་མ་ཅི་ལོང་ནས་ཡོངས་སུ་གཟུང་བར་འགྱུར་རོ། དེ་ནས་ཤི་འཕོས་ནས་ཀྱང་སྐྱེ་བ་དྲན་པ་དང་། ཡིད། ཡིད་མ་ཅི་ལོང་ནས་འབྱུང་ཞིང་ཤེས་རབ་ཆེན་པོར་འགྱུར་རོ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཚན། མཚན་མ་ཅི་ལོང་ནས་བརྒྱ་རྩ་བརྒྱད་པ་རྫོགས་སོ། आज यहाँसम्म राखिदिन्छु है। यसको पछाडिको चाहिँ फेरि भोलि पढाउन गइराखेको छु। सबैलाई टेस्ट दिएर नमस्ते।